ཞུ་གི་ཡོད། ང་ཚོ་ཡིན་ནའི་ནེ་ཤ་ནལ་ཊིམ་བདམས་དགོས་འདུག་ད་འདི་ནང་ནས་40+གི་ནེ་ཤ་ནལ་ཊིམ་བདམས། རེད་བ། མི་ཚོ་400སླེབས་བསྡད་རོ། ཨ་ནི་མདང་དགོང་ལ་བྱས་སབ་སི་ཀ་རའིབ་ཡག་པོ་ཞུ་གནང་ཤག་ད་400ཚང་མ་གནང་ཡིན་ས་རེད། ཨ་ནི་སྐྱེ་དམན་དང་སྤུན་ཀྱག་ལ་ལབ་ལ་ཡོད་རོ། ང་ཚོ་ཡིན་ན་ད་སྐྱེ་དམན་གང་ཚད་བྱས་ཡོད་ས་མ་རེད། ད་ལྟ་700མ་གཏོགས་སླེབས་མི་འདུག་ད་800སླེབས་རོ། སྔོན་ཆད་ན་མི་400ལ་སྐྱེ་དམན་400ཡོད་རོ། དེ་བཞིན་ཨ་ནི་སྤུ་གུ་ཡོད་རོ། ད་སྔོན་ཆད་ན་1200སླེབས་རོ། ད་འདི་ད་ལྟ་ཏོག་ཙམ་ཤུགས་རྒྱག་རོགས་བྱེད་རོ། ཨི་མེཇ་ནང་ལ་ད་གཟུགས་དབྱིབས་ནང་ལ་མར་བཀོད་ཡོང་དུས་བུམ་པ་འདྲ་བོ་འདུག་དཀྱིལ་དེ་མར་འབུར་བསྡད་ཡོད་དེ། འདི་འབུར་བསྡད་མཁན་ང་ཚོ་རེད་ད། འདི་སོང་ཙང་ང་ཚོ་ཐོག་མར་དམིགས་ཡུལ་འགོ་བཙུགས་པའི་སྐབས་ལ་ཡ། ཨ་ནི་ད་འདི་སྐད་ལ་ཡ། རྩེད་མོ་རྩེ་ཡི་གོ་སྐབས་ཅིག་སྤྲད་ན། འདི་ངས་ཀྱང་ཤེས་ཀྱི་ཡོད། ངས་དེ་དུས་ག་ཚོད་སྔོན་མ་ཞུ་རྒྱུ་ཞིག་དང་པོ་ཐོག་དུས་ཁྱོད་ཚོ་ག་ཚོད་GCMརྩེས་ཚར་ནས་ལོ་39སླེབས་དུས་ག་ལེ་ག་ལེ་མར་ཕུད་བཅུག་ག་ལེ་ག་ལེ་མར་ཕུད་འགྲོ་གི་འདུག་ཨ་ནི་ཕུད་ནས་ཁྱེད་རང་དུས་ཚོད་རྫོགས་སོང་བསམ་གྱི་ཡོད་རེད། ང་ཚོ་ད་འདི་རྫོགས་ཡོད་མ་རེད། གཞི་ནས་འགོ་བཙུགས་ད་ད། ཀེབ་ཊན་མེ་ནེ་ཇར་འཛོམས་བྱས་ནི་ད་ང་ཚོ་ཕིག་ཅར་ཌོ་བཏོན་ཚར་རོ། ད་དེ་རིང་ང་ཚོ་ཊིམ་པི་ལེ་ཡར་ཚང་མ་ཅིག་དེ་ལ་སྐད་བཏང་བྱས་ནི་ད་ལྟ་ང་ཚོ་གཙོ་བོ་དེ་ང་ཚོ་ད་སྒང་ཏོག་ལ་ད་ལོ་ཨ་པ་ཀབ་གཉིས་པ་དེ་ཚུགས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་དེ་ངོ་སྤྲོད་བྱས་དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་ད་ང་ཚོ་འདིའི་ས་གནས་དེ་ལ་ང་རང་ཚོ་ནང་ལོགས་ནས་མང་ཤོས་ཅིག་དེ་ལ་སླེབས་མ་མྱོང་རྒྱུ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་ས་གནས་དེ་ལ་ཡང་སྒྲིག་གཞི་ཡག་པོ་དེ་འདྲ་མང་པོ་ཅིག་ཡོད་རེད། འདི་ཡང་ང་ཚོ་ང་རང་ཚོ་བསྡད་ས་ལ་སྒྲིག་གཞི་དེ་མེད་རྒྱུ་བྱས་དེ་ལ་ཡོད་རྒྱུ་དེ་འདྲ། དཔེ་ཆ་བཞག་ན་ཆུ་དམ་ལི་ཊར་1ཁྱེར་ཆོག་མ་ཆོག་ཡ་གི་སྒྲིག་གཞི། ཨ་ནི་ཐ་མག་བཏུང་ནས་ལམ་ཁ་ལ་འགྲོ་མ་ཆོག་ཡ་སྒྲིག་གཞི། ཨ་ནི་ཐང་དཀྱིལ་ལ་ཡོང་དུས་ཅ་པལ་ཁུར་ནས་མ་འགྲོ་ཡ་གི་སྒྲིག་གཞི། ཅིང་གམ་ཐང་དཀྱིལ་ལ་ཟ་མ་ཆོག་ཡ་གི་སྒྲིག་གཞི། དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཡང་ང་ཚོ་ངོ་སྤྲོད་བྱེད་དགོས་འདུག་འདི་ངོ་སྤྲོད་བྱེད་ཡ་ལ་ངོ་སྤྲོད་བྱེད་མཁན་ཡག་ཤོས་དེ་ང་རང་ཚོ་ཧོ་སི་ཀྱིས་ངོ་སྤྲོད་གནང་ཐུབ་ན་འདི་ཡག་ཤོས་འདུག་ད་ང་ཚོ་ཀེབ་ཊན་མེ་ནེ་ཇར་གཅིག་པུ་ལ་ནི་མར་འགྲོ་ན་གནས་ཚུལ་ཕྱེད་ཀ་སླེབས་ཕྱེད་ཀ་མ་སླེབས་བྱེད་ཀྱི་འདུག་འདི་བྱས་ནས་ནི་དེ་རིང་ཊིམ་ཚང་མ་ཅིག་འདི་པི་ལེ་ཡར་ཚང་མ་འདི་སྐད་བཏང་། ད་ང་ཚོ་ད་དེ་ས་གནས་འདི་ལ་ད་ང་ཚོ་ཉི་མ་15ཨ་པ་ཀབ་གཉིས་པ་གི་རྩེད་མོ་དེ་རྩེ་བའི་སྐབས་ལ་ད་ང་རང་ཚོ་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད་རོ། གལ་ཆེ་ཤོས་དེ་ག་རེ་ཤག་ལབ་ན། ང་རང་ཚོ་མང་ཆེ་བ་ཅིག་གཞིས་ཆགས་ཁག་ནས་ཡོང་གི་ཡོད་རེད་བ། ང་ཚོ་གཞིས་ཆགས་ཁག་ནས་ཡོང་དུས་ང་རང་ཚོ་བསྡད་ས་དེ་དཔེ་ཀམ་ཕོར་ཊེ་བལ་རེད། ཡིན་ན་ཁོ་རང་ཚོ་དེ་ཡུལ་མི་མཉམ་དུ་མིག་སི་བྱས་ནས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་མི་རིགས་ཀྱི་ངོ་བོ་ཅིག་འཁྱེར་ནས་བསྡད་དུས་ཙམ་པ་ལ་ད་ད་ལན་ང་ཚོ་དེ་ཁོ་རང་ཚོ་དེ་རྒྱལ་ས་དེ་ནང་ལོགས་ལ་ད་སྐད་དཔེ་གནས་ཚུལ་ཁྱབ་ཚར། ད་བོད་པ་གི་ལོ་40 80གི་པཱ་ལགས་400ལྷག་ཞིག་དེ་ཕེབས་ཚར་རེད་ལ། ད་ང་ཚོའི་གི་དེ་ལ་རྣམ་དཔྱོད་བསྟན་ཡ་ད་ང་ཚོའི་གི་དེ་ལ་ང་ཚོའི་གི་ཅིག་ཨིམ་པི་རེ་ཤན་ཅིག་བཞག་གི་རེད་བ། འདིའི་རྗེས་ལ་ཁོང་ཚོ་གི་བེར་བྱེད་འོར་ད། དེ་བཞིན་ནི་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་ལ་བཟང་སྤྱོད་སྟོན་དགོས་སྐོར། དཔེ་ཆ་བཞག་ན་ང་ཚོ་ཝརལ་ཀབ་དེ་མ་ཇ་པན་ཊིམ་གི་སི་ཊེ་ཌི་ཡམ་གཙང་མ་བཟོས་དེ་འདྲ་བྱེད་དུས་བཟང་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། དེ་འདྲའི་འདྲ་བོ་ཅིག་ང་ཚོ་གི་བཞག་ཡ་གི་ཐབས་ཤེས་བྱེད་འོར་ད། འདི་གི་ག་རེ་ཡོད་ཟེར་ན་ང་རང་ཚོ་དེ་ལ་ཡོད་ཆོས་བོད་པ་དང་པོ་ནི་རོ། ད་ང་ཚོ་ཨི་མེ་ཇིན་བྱེད་ད་རོ། འདི་སི་ཊེ་ཊི་རྒྱ་གར་གྱི་ནེ་ཤ་ནལ་ལེ་ཝལ་དེ་ལ་བརྩི་གི་ཡོད་རེད། ང་ཚོ་རྩེད་མོ། ཁོང་ཚོ་ད་མཐུན་རྐྱེན་འདི་ཚོ་ག་འདྲ་ཨ་རེན་ཇི་བྱས་ཤག་རོ། ད་མཐུན་རྐྱེན་ཏོག་ཙམ་ང་ཚོ་ཁ་ཤས་ཡང་ཏོག་ཙམ་ཡག་སོ་མ་སོ་ཡོད་ཀྱི་རེད། འདི་ཡང་ང་རང་ཚོ་ཨེཌ་ཇསི་བྱས་རོ། ཨ་ནི་ཁོ་ད་སང་ཉིན་ཁྱེད་རྣམ་པ་གཟིགས་ད་རོ། ཁོ་རང་ཚོ་གི་ཨེ་ཝི་རི་མེ་ཆི་ལ་ཁོང་ཚོ་གི་རྒྱ་གར་ལ་ད་མངའ་སྡེ་གི་དཔོན་རིགས་ཆེན་པོ་དེ་འདྲ་གདན་འདྲེན་ཞུ་གི་རེད་ཁོ་རང་ཚོ། འདི་ང་རང་ཚོ་དེ་ལ་ཡོད་པའི་བོད་པའི་མི་རིགས་འདི་གས་ཀྱི་ཁོ་རང་ཚོ་དེ་ཡུལ་མི་མཉམ་དུ་འབྲེལ་བ་ག་འདྲ་ཡོད་རེད། འདི་སྟོན་གི་ཡོད་རེད་ང་ཚོ། དེ་འདྲ་ཡིན་དུས་རྗེས་མ་ང་ཚོ་འགྲོ་ཚར་བའི་རྗེས་ལ་ཁོང་ཚོ་བྲང་ཁོག་བཏོན་ནས་རོ་སྤོབས་པ་བྱས་ནས་འགྲོ་དགོས་ཅིག་བཟོ་ཡ་དེ་ང་ཚོ་གི་ལས་འགན་ཆགས་ཡོད་རེད། འདི་བྱས་ནས་དེ་རིང་ང་ཚོ་དེ་ལ་འཛོམས་རེད། ཨ་ནི་ཐོག་མ་དེ་ལ་ད་ང་ཚོ་གི་དེ་ལ་གོ་སྒྲིག་ཧོ་སི་གི་ང་ཚོ་སྐད་ཆ་བཤད་ས་གཙོ་བོ་དེ་ང་ཚོ་སྒང་ཏོག་གི་ས་གནས་གཞོན་ནུ་ཆགས་བསྡད་ཡོད་རེད། དེ་ནས་གཞོན་ནུ་གི་ཚོགས་གཙོ་ཨ་ནི་བསྟན་ཚེ་འཕེལ་ལགས་རེད། ཨ་ནི་བསྟན་ཚེ་འཕེལ་ལགས་ལ་ཕྱག་ཞིག་བརྡབ་རོགས་གནང་། འདི་རྗེས་ལ་ངེད་ཀྱིས་ད་ད་ལྟ་དེ་སྡིངས་ཆ་བརྗོད་ར་འདི་བསྟན་ཚེ་འཕེལ་ལགས་ལ་རྩིས་སྤྲད་ཀྱི་ཡིན། དེ་ནས་བསྟན་ཚེ་འཕེལ་ལགས་ཁོ་རང་གིས་དེ་ཁོ་རང་ཚོ་གིས་ད་དེ་ལ་ཚོགས་པ་ཁག་དྲུག་ཅིག་ཡོད་རེད། དེ་གས་ད་ནི་ཁོ་རང་ཚོ་ལས་ཀ་རོགས་པ་བྱེད་མཁན་ཆ་ཚང་ཅིག་འདུག་ཅིག་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་དེ་ལ་ག་རེ་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད། དེ་གས་ཚང་མ་ཨ་ནི་ཁོང་གིས་གསུང་གི་རེད་ལོ། ཨོ་ཀེ། ཐུགས་རྗེ་ཆེ། ཆོས་ཤེས་མ་ཕེབས། འགྲིག་སོང་། ལགས་སོ། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་རྣམ་པ་ཚོ་ད་རེས་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་རུ་ཁག་ཁག་གི་ཨ་ནི་རྩེད་མོ་བ་ཡོངས་དང་ཤི་རྒྱལ་བཞེས་མཁན་ཚང་མ་ལོ་ལ་ཡ། ཨ་ནི་ད་རེས་ Second APPA Gold Cup International Tournament་2025་གི་སྒང་ཏོག་as a host committee ངོས་ནས་ཡ་ཚང་མ་ལ་ཡ་welcome་བྱས། གཙོ་བོ་དེ། ཨ་ནི་རྣམ་པ་ཚོ་ད་སྐད་ཆ་དཔེ་ཐུང་ཐུང་བཤད་ཡ་ཡིན། ད་ཅི་ཚོགས་གཙོ་གིས་ཞུ་རྒྱུ་འདྲ་བོ་རེད། ས་གནས་ནང་ལོགས་ལ་ཡ་ང་རང་ཚོ་འདི་ནང་ལོགས་ལ་ཡ་ཁྲིམས་ཏོག་ཙམ་ད་དེ་འདྲ་སི་ཀིམ་ཆགས་དུས་ག་ལ་ཡ་ཏོག་ཙམ་ཁྲིམས་དམ་པོ་ཡོད་རེད། ཡ་མ་བྱེད་དུས་ག་ལ་དེ་འདྲ་ས་མཚམས་ནས་ཡ་འཛུལ་དུས་ག་ལ་རྣམ་པ་ཚོ་གཟིགས་ཡིན་གྱི་རེད། ཏོག་ཙམ་checking་འདྲ་བོ་ད་གཞན་དང་མ་འདྲ་བ་ཏོག་ཙམ་ཡོད་རེད་བ། རྣམ་པ་ཚོ་ལ་ཡ་ད་ངས་ཨིན་སྐད་ཐོག་ནས་ཞུ་ན་do's and don'ts་འདྲ་བོ་རེད་བ་ལ། ག་རེ་བྱེད་དགོས་པ་དང་ག་རེ་བྱེད་མ་དགོས་པ་ཁ་ཤས་ཅིག་རེད་བ། མདོར་བསྡུས་བྱས་སྤྱིར་བཏང་ང་རང་ཚོ་ཚང་མ་ད་ཨ་པ་ཟེར་དུས་ག་ལ་ནང་གི་ཚང་མ་འགན་བཞེས་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་སྤུ་གུ་འདྲ་བོ་explanation་ནི་བྱེད་དགོས་ཡོད་མ་རེད། རྣམ་པ་ཚོ་ཚང་མ་matured enough་རེད་བ་ལ། མ་གཞི་ནས་ད་ཁ་ཤས་ཅིག་ཁྲིམས་ཅིག་ངས་མདོར་བསྡུས་ཐོག་ནས་ཡ་ཞུ་བཞག་གི་རེད་བ། རྣམ་པ་ཚོ་ད་དེ་འདྲ་ཕྱི་ལོགས་ལ་སྐོར་ལ་ཡ་ཞུ་ཡ་ཡིན། དེ་འདྲ་འདི་ནང་ལོགས་ལ་ཡ་ང་རང་ཚོ་དེ་འདྲ་མངའ་སྡེ་ནང་ལོགས་ལ་ཡ་smoking་འདི་public places་ལ་ban་རེད། སྤྱིར་བཏང་གི། རྣམ་པ་ཚོ་ག་ཐུབ་ཐུབ་ཡ་བ་ཛར་དེ་བ་ལ་ཕེབས་ཀྱི་ཡོད་ན་public place་ལ་ཡ་དེ་གཟབ་གཟབ་གནང་རོགས་བྱེད། ཁ་ཅིག་ལ་ཡ་འདུག་ཞུས་པ་ཡིན་ན་ལམ་སེང་challan་འདྲ་བོ་དང་fine་འདྲ་བོ་འདུག་ཕབ་བཞག་གི་རེད་བ། གཅིག་བྱས་ན་དེ་ནང་ལོགས་ལ་ཡ་བ་ཛར་དེ་བ་ཕེབས་པ་ཡིན་ནའི་smoking zone་ནི་འདྲ་ཡོད་རེད་སྤྱིར་བཏང་གི། ཨ་ནི་དེ་ཐད་བྱས་ཨ་ནི་ཟུར་དུ་འདི་བྱོས་རོགས་གནང་། ཨ་ནི་ད་ག་ནང་བཞིན་ground་ནང་ལོགས་ལ་ཡིན། སྐུ་མཁྱེན་དེ་འདྲ་ཡ་མ་ཐ་མག་འདྲ་བོ་དང་smoke་འདྲ་བོ་ཡིན་དེ་བྱེད་དགོས་ཡོད་པ་ཡིན་ནའི་དེ་ཟུར་དུ་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། འདི་compound་ལ་མེད་པ་བྱས་ཕྱི་ལོགས་ལ་བྱས་རེད་བ། གཉིས་པ་འདི་དེ་འདྲ་སྤྱིར་བཏང་ང་རང་ཚོ་སྒང་ཏོག་ལ་ཞལ་རས་འདི་ག་ཚོད་ཆོད་ཆོད་ཡོད་རེད་ད། ག་པར་འགྲོ་བ་ཡིན་ནའི་building་གཅིག་གཅིག་ནང་ལོགས་ལ་ཞལ་རས་འདི་ག་པར་ཡིན་ནའི་available་རེད། མ་གཞི་ནས་ད་འདི་ཞལ་རས་འདི་རྣམ་པ་ཚོ་ཡ་མ་མཆོད་དུས་ག་ལ་ཡ་སོ་སོ་room་ནས་hotel་ནས་མར་ཕེབས་དུས་ག་ལ་ཡ་དེ་འདྲ་ཟ་ཁང་དེ་བ་ལ་བཞུགས་དུས་ག་ལ་སྐུ་མཁྱེན། ཟ་ཁང་དེ་བ་ལ་ཡུལ་མི་ཡང་འདུག་རྣམ་པ་ཚོ་མཉམ་དུ་ཡོད་པ་རེད། ཨ་ནི་ཡུལ་མི་མཉམ་དུ་ཏོག་ཙམ་སྐུ་མཁྱེན་རྣམ་པ་ཚོ་conflict་འདི་ཏོག་ཙམ་avoid་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཕར་ཕྱོགས་དེ་ནས་རྣམ་པ་ཚོ་ལ་བསྙད་བཀོ་དུས་ག་ལ་ཡ་རྣམ་པ་ཚོ་ཏོག་ཙམ་བཟོད་པ་སྒོམ་བྱས་ཏོག་ཙམ་avoid་གནང་རོགས་གནང་། ག་ཅི་ལབ་ན་འདུག་ཆགས་དུས་ག་ལ་ག་རེ་ཆགས་བསྡད་ཡོད་ལབ་ན་དེ་འདྲ་tournament་འདི་ཨ་པ་འདི་མདང་དགོང་ང་རང་ཚོ་press conference་ཆགས་དུས་ག་ལ་ཡ་ད་སི་ཀིམ་གི་དེ་འདྲ་district་ག་ཚོད་ཡིན་ནའི་ཨ་པ་tournament་ལ་ངས་ཡོང་གི་འདུག་ལབ་ཡ་འདི་ཚང་མས་མཁྱེན་ས་རེད་བ། ད་ག་ནང་བཞིན་ང་རང་ཚོ་གཅིག་confident་ལ་འགྲོ་དུས་ག་ལ་ཁོ་རང་ཚོ་གི་དེ་འདྲས་ག་ཡི་ལབ་གི་མ་རེད། ད་Tibetan་བོད་པ་རེད་འདུག་ལབ་གི་རེད། ཟིང་ལངས་མཁན་དེ། འདི་ནང་ལོགས་ཚང་མ་ང་རང་ཚོ་འདི་ནང་ལོགས་ཚུད་འགྲོ་གི་ཡོད་རེད། སོ་རྣམ་པ་ཚོ་སྐུ་མཁྱེན་ངེས་པར་དུ་འདི་ཏོག་ཙམ་བཟོད་པ་ཅིག་སྒོམ་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཕ་ནས་བསྙད་བཀོ་བ་ཡིན་ན་རྣམ་པ་ཚོ་འདུག་གད་མོ་ཤོར་བྱས་ཏོག་ཙམ་avoid་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། གཉིས་པ་འདི་དེ་འདྲ་ཐང་ག་གི་ཏོག་ཙམ་སྐོར་ལ་ཡ་ཞུ་གི་ཡིན། འདི་དེ་འདྲ་པཱལ་ཇར་སི་ཊེ་ཌི་ཡམ་འདི་ང་རང་ཚོ་དེ་འདྲ་ད་མངའ་སྡེ་ནང་ལོགས་ཀྱི་ད་best of the best་ད་stadium་ད་ག་རང་ཡིན། རྣམ་པ་ཚོ། འདི་ནང་ལོགས་ལ་ཡ་ཁ་ཤས་སྒྲིག་འཛུགས་དང་སྒྲིག་གཞི་ཡིན་དེ་ཁ་ཤས་ཅིག་ཡོད་རེད་བ་ལ། འདི་ནང་ལོགས་ལ་ཡ་turf་ནང་ལོགས་ཕ་གི་gate་འདི་sliding gate་ནང་ལོགས་ནས་ཡ་ནང་ལོགས་ཕེབས་དུས་ག་ལ་ཡ་slipper་འདི་གྱོན་ཆོག་གི་ཡོད་མ་རེད། ཅ་པལ་འདི། རྣམ་པ་ཚོ་slipper་གལ་སྲིད་གྱོན་པ་ནས་slipper་མར་ཕྱེ་བྱས་ཕྱག་ལ་བསྣམས་བྱས་ནང་ལོགས་སོ་སོ་bag་དེ་བ་ལ་བླུགས་བྱས་ནང་ལོགས་འདུག་practice་གནང་འགྲིག་གི་རེད། དེ་ནས་ད་ག་ནང་བཞིན་chewing gum། རྣམ་པ་ཚོ་མང་ཆེ་ད་sports་ཡ་མ་འདི་གནང་དུས་ག་ལ་chewing gum་མཆོད་ཀྱི་རེད་བ། འདི་ནང་ལོགས་ཡིན་གཅིག་མིན་གཅིག་ག་པར་གཡུག་ཆོག་གི་ཡོད་མ་རེད། chewing gum་འདི་དེ་ལ་ban་རེད་གཅིག་བྱས། དེ་ནས་ང་རང་ཚོ་མ་གི་dining་གི་སྐོར་ལ་ཡ་ཏོག་ཙམ་བཀའ་མོལ་ཞུ་དགོས་བསམ་སོང་། ཞལ་ལག་མཆོད་དུས་ག་ལ་ཡ། རྣམ་པ་ཚོ་སྐུ་མཁྱེན་འདི་འོག་ལ་ཡ་ང་རང་ཚོ་དེ་འདྲ་སྤྱིར་བཏང་གི་ནང་ལོགས་ལ་ཡ་team་ཡོད་རེད་kitchen་ག་ཅིག། kitchen་གི་team་ཡོང་དུས་ག་ལ་ཡ་man power་འདི་ཏོག་ཙམ་ཉུང་ཉུང་ཆགས་ཀྱི་རེད། ད་མང་ཆེ་ཕལ་ཆེར་མང་ཆེ་གི་རྣམ་པ་ཚོ་ཡང་སྔོན་མ་ལྡེ་ར་ལྡུན་ལ་ཡིན་ནའི་རེད། ཞལ་ལག་མཆོད་དུས་ག་ལ་ཡ་སོ་དེ་སི་བྱས་ནི་ཡ་འདུག་བཞག་གནང་གི་འདུག་ཨ། ཨ་ནི་ཁ་ཤས་ཅིག་མདང་དགོང་ག་རེ་ཆགས་ཀྱི་འདུག་ལབ་ན་table་འོག་དེ་བ་ལ་ཡ་plate་ཡིན་དེ་འདུག་རྣམ་པ་ཚོ་སྐུ་མཁྱེན་འདི་ངེས་པར་དུ་ཏོག་ཙམ་དགོངས་བཞེས་བྱེད་ཡས་བྱས། ཨ་ནི་འདི་plate་འདི་གསོལ་འདེབས་འདི་ཚོ་མཆོད་ཚར་བ་རྗེས་ལ་ཡ་བཀྲུས་བྱས་འདི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཆུ་ཚོད་དགོང་དག་ག་ཅིག་timing་འདི་རྣམ་པ་ཚོ་ལ་ཏོག་ཙམ་ཞུ་དགོས་བསམ་སོང་། དེ་འདྲ་ང་རང་ཚོ་མངའ་སྡེ་ནང་ལོགས་ལ་ཡ་hotel་དང་pub་དང་restaurant་འདི་ཆུ་ཚོད་11་རྗེས་ལ་ཡ་སྒོ་རྒྱག་དགོས་ཆགས་ཀྱི་ཡོད་རེད་ཚང་མ། རྣམ་པ་ཚོ་ཡར་མར་ཕེབས་གནང་དུས་ག་ལ་ཆུ་ཚོད་11་རྗེས་ལ་ཡ་ག་ཐུབ་ཐུབ་ཡར་མར་ཚུར་ཕེབས་གནང་དུས་ག་ལ་room་ལ་ཚུར་སླེབས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་དེ་འདྲ་ཞལ་ལག་གི་timing་སྐོར་ལ་ཡ་ཏོག་ཙམ་ཞུ་དགོས་བསམ་སོང་། སྤྱིར་བཏང་གི་ང་རང་ཚོ་དེ་འདྲ་ཐབ་ཚང་འདི་ང་རང་ཚོ་དེ་འདྲ་ས་གནས་ཀྱི་རང་བཙན་ཚོགས་ཆུང་གི་ཚོགས་གཙོ་སངས་རྒྱས་ལགས་ཀྱིས་འགན་བཞེས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དེ་འདྲ་host committee as a host committee་ངོས་ནས་ཡ་ཁོ་རང་ལ་ཁ་ས་སྐུ་མཁྱེན་འདི་ཏོག་ཙམ་ཐབ་ཚང་ནང་ལོགས་ལ་མི་བརྟན་པོ་དགོས་དུས་ག་ལ་ཁོ་རང་ལ་འགན་བཞེས་རོགས་གནང་ཟེར་ལབ་ནས་ལམ་སེང་བཞེས་གནང་ཟེར་བ། རྣམ་པ་ཚོ་དེ་འདྲ་kitchen་ནང་ལོགས་ལ་ཕེབས་གནང་དུས་ག་ལ་ཡ་གལ་སྲིད་ཞལ་ལག་དང་ཨིན་འདྲ་འདྲ་བོ་སྐོར་ལ་ཡ་ཡང་འདི་ནང་ལོགས་ལ་ཅིག་མ་ཚང་བ་འདྲ་བོ་བྱུང་བ་ཡིན་ན་འདི་ཚོགས་གཙོ་ལགས་ལ་ཞུས་ན་འགྲིག་གི་འདུག་ར་བ། གཉིས་པ་འདི་དེ་འདྲ་རྣམ་པ་ཚོ་གི་དེབ་ཆུང་གི་རྣམ་པ་ཚོ་ཁ་ཤས་renew་བྱེད་ཡ་དང་དེབ་ཆུང་renew་གཅིག་པོ་ཡིན་ད། renew་གནང་དགོས་ཡོད་ན་དེ་ཚོགས་གཙོ་དེ་ཞུ་ཡ་རེད། རྣམ་པ་ཚོ་དེ་ཚོགས་གཙོ་ལགས་ལ་འདི་གནང་བཞག་ན་འགྲིག་གི་འདུག་འབྲེལ་བ་གནང་བཞག་ན་renew་དང་དེ་བྱས། ང་རང་ཚོ་དེ་འདྲ་host committee་ནང་ལོགས་ལ་ཡ་ཏོག་ཙམ་ད་introduction་འདི་ད་ཅི་གདོང་ལ་བྱེད་དགོས་ཆགས་ས་རེད། ད་ཡ་མཐའ་མ་དེ་ལ་ལྷག་ཟེར་བ། ང་ཚོ་host་ནང་ལོགས་ལ་ཡ་སྤྱིར་བཏང་གི་ང་རང་ཚོ་དེ་འདྲ་སྒང་ཏོག་ས་གནས་གཞོན་ནུ་བྱས། འདི་ནང་ལོགས་ལ་ང་རང་ཚོ་ཚང་མ་ཚོགས་མི་ གཞོན་ནུ་རང་གི་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་དང་ཡིན་འདྲ་ཡོད། ཨ་ནི་དེ་ད་ང་རང་ཚོ་ཀརྨ་འཕྲིན་ལས་ལགས་བྱས། ང་རང་ཚོ་ས་གནས་ཀྱི། དེ་ནས་བློ་བཟང་བསྟན་འཛིན་ལགས་བྱས། ཨ་ནི་སངས་རྒྱས་ཚེ་རིང་ལགས། ཨ་ནི་ཨ་ཆུ་ཡེ་ཤེས་ལགས་བྱས། དེ་ནས་ཨ་ཆུ་རྒྱ་མཚོ་ལགས། ཨ་ནི་དེ་འདྲ་ང་རང་ཚོ་དེ་ལ་བསྟན་འཛིན་དབང་རྒྱལ་ལགས་དེ་ཕེབས་མི་འདུག་ད་ག་ནང་བཞིན་ང་རང་ཚོ་དེ་འདྲ་རྩེད་མོ་རུ་ཁག་སྒང་ཏོག་དང་སྒང་ཏོག་རེཌ་སྒང་ཏོག་བུ་ལུ་ནང་ལོགས་ནས་ང་རང་ཚོ་ཚང་མ་ཧོ་སི་ཊི་ཀོ་མི་ཊི་གི་དང་བླངས་ཚོ་ང་ཚོ་པི་ལེ་ཡར་རང་རེད། སྒང་ཏོག་གི་རེད་བ། ཨ་ནི་འདི་ནང་ལོགས་ལ་ང་ཚོ་ས་གནས་རྒྱུན་ལས་ཚང་མ་འདི་ནང་ལོགས་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ག་རེ་ཞུ་དགོས་འདུག་ཟེར་བ་ཡིན་ན། སང་ཉིན་ང་རང་ཚོ་ཨོ་པ་ནིང་རེད། ཨ་ནི་ང་རང་ཚོ་གི་སྒང་ཏོག་ལ་ཡོད་ན་མེད་ན་ཚོགས་པ་ཁག་ཚང་མ་འདི་ནང་ལོགས་ལ་ཡ་ཁོ་རང་ཚོ་ཚོགས་གཙོ་དང་རྒྱུན་ལས་དང་ཚོགས་མི་དང་ཚང་མ་སླེབས་ཡ་རེད་སང་ཉིན། ཨ་ནི་ཁོ་རང་ཚོ་ཡི་དེ་འདྲ་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ཊོར་ན་མེན་ཊི་ཚགས་ཚུད་པོ་ཆགས་ཡ་དང་རེད་བ་ལ། ད་ག་ནང་བཞིན་རྣམ་པ་ཚོ་ལ་སཔོར་ཊི་བྱེད་ཡ་ཆེད་དུ་མི་གང་མང་མང་ཕེབས་ཀྱི་གསུང་གི་འདུག་ད་ག་ནང་བཞིན་རྣམ་པ་ཚོ་གི་དེ་འདྲ་རྩེད་མོ་ཐོག་ནས་ད་ང་ཚོ་ལ་ཌའུ་ཊི་ཅི་མེད། རྣམ་པ་ཚོ་ཚང་མ་དེ་ལ་ཡ་ཁྲག་ཁྲག་དང་པྲོ་ཕེ་ཤ་ནལ་ཁོ་རང་གེམ་ཅིག་བསྟན་ཡ་རང་བྱེད་དུ་སླེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཨེགས་པེག་ཊེ་ཤན་ཞེ་པོ་འདུག་ཨ་ནི་ང་རང་ཚོ་ཡ་ད་ངས་ད་རེས་སྒང་ཏོག་མི་མང་ཚང་མས་ཀྱི་ངོས་ནས་ཚབ་ཞུས་ནས་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིར་ཕེབས་པ་འདི་ལ་ཡ། ཨ་ནི་ང་རང་ཚོ་ད་སྒང་ཏོག་ས་གནས་ནང་ལོགས་ལ་ཡ་ད་བོད་རིགས་སྤུན་ཟླ་ས་གནས་ཁག་ཚང་མ་ནས་འདུག་ཕེབས་འདུག་ག་ལ་ཡ། ང་རང་ཚོའི་ཚོར་བ་འདི་ད་ང་རང་ཚོའི་བོད་པ་དེ་འདྲས་མང་པོ་འདུག་ལབ་ཡ་ཅིག་ཡོད་རེད་བ། ས་གནས་ནང་ལོགས་མི་ཉུང་ཉུང་རེད་ང་ཚོ། མ་གཞི་ནས་རྣམ་པ་ཚོ་འདུག་ཕེབས་འདུག་ག་ལ་ང་ཚོ་མི་དེ་འདྲས་མང་པོ་འདུག་རེད་འགྲོ་ལབ་ཡ། ད་ཨ་ནི་ས་གནས་ཁག་ཚང་མ་ནས་ད་ང་རང་ཚོ་གི་ཧེ་བིཊ་ད་འདི་ལོགས་ཀ་ལོགས་ཀ་ཡོད་རེད་བ། བསྡད་སྟངས་དང་བཤད་སྟངས་དང་འདི་ཚོ། འདི་གཅིག་གིས་གཅིག་ཀལ་ཅར་ཨེགས་ཅེན་ཇི་ཡག་པོ་ཅིག་ཆགས་ས་རེད་བསམ་གྱི་འདུག་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གཞན་དག་ག་རེ་ཕྱི་ལོགས་སྡེ་བ་ལ་ཡ་དཀའ་ངལ་འཕྲད་པ་ཡིན་ན་རེད་བ། རྣམ་པ་ཚོ་ཡང་ངེས་པར་དུ་ང་ཚོ་དེ་ལ་ཡ་ས་གནས་ཀྱི་གྲ་སྒྲིག་ཚོགས་ཆུང་གི་རྒྱུན་ལས་ཚང་མ་ཡོད། རྣམ་པ་ཚོ་ཁ་ཐུག་འདི་འབྲེལ་བ་གནང་བཞག་ན་འགྲིག་གི་འདུག་ཡང་མེད་ན་རྣམ་པ་ཚོ་ཁ་ཅིག་ལའི་ཟན་ཨོ་ཕི་སར་ཚང་མ་ལ་ལའི་ཟན་ཨོ་ཕི་སར་18ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཞུས་ན་འགྲིག་འདུག་ཟེར་ལན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚེ་འཕེལ་ལགས་ཐུགས་རྗེ་གནང་། ཨ་ནི་ད་འདི་རྗེས་ལ་ད་ཁ་སང་ངས་ང་རང་ཚོ་བོར་ཌི་མེམ་བར་དང་ངོ་སྤྲོད་གནང་ཚར་ཡིན་རོ། ད་ལྟ་ང་ཚོ་ཨ་ཕ་བོར་ཌི་གི་ད་ལྟ་ལམ་སྟོན་པ་ཡོད་རེད་བ། ང་ཚོ་ཨེཌ་ཝའི་ཟར་རྒན་ཀམ་ལ་ལ། ཨ་ནི་ད་ང་ཚོ་པོ་ལི་དང་འབྲེལ་བའི་སྒང་ལ་ད་ལོ་རྒན་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཉམས་མྱོང་ཆེན་པོ་རེད་རེད་བ། ཨ་ནི་ཁོང་ལ་ད་ལྟ་ཨ་ནི་ཚིག་གཅིག་གཉིས་ཅིག་བྱས། ཨ་ནི་འདི་དང་མཉམ་དུ་ད་ལྟ་ཨ་ཕ་གི་མ་འོངས་པ་གི་འཆར་གཞི་སྒང་ལ་ཨ་ནི་ད་ལྟ་ཡང་སར་པ་རའི་ཛི་ཅིག་ཡོད་རེད། འདི་ཡང་རྒན་ལགས་ལ་གསུང་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་གི་འདུག་གས། གོ་གི་འདུག་གས། ཡག་པོ་གོ་གི་མི་འདུག་ཟེར་འདུག་ཡ་གི་གཏམ་ཚིག་རེ་སྐད་རྒྱག་གི་འདུག་ཡ་གི། ཡག་པོ་གོ་གི་འདུག་གས། ད་གོ་གི་རེད། ད་སྐད་ཆ་གོ་གི་རེད་མ་གཏོགས་ད་གོ་གི་འདུག་མདོག་མདོག་བྱས་བསྡད་ཡོད་མ་རེད་ད། འཛོལ་འཛོལ་བསྡད་ཁྱོན་ནས་ཡོད་མ་རེད་ད། དེ་དང་པོ་དེ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་འདི་ཚོ་མཐོང་རོགས། མཐོང་བ་ཙམ་གྱིས་དཔེ་དེ་སེམས་པ་སྐྱིད་པོ་ཞེ་པོ་ཅིག་འདུག་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ང་ཚོས་ལབ་བསྡད་ཀྱི་ཡོད་རེད། མི་འབོར་འདི་གི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་མི་འབོར་འདི་འདུག་མ་ཅིག་ག་རེ་ཨི་མེཇ་ནང་ལ་ད་གཟུགས་དབྱིབས་ནང་ལ་མར་བཀོད་ཡོང་དུས་བུམ་པ་འདྲ་བོ་འདུག་དཀྱིལ་དེ་མར་འབུར་བསྡད་ཡོད་དེ། འདི་འབུར་བསྡད་མཁན་ང་ཚོ་རེད་ད། འདི་སོང་ཙང་ང་ཚོ་ཐོག་མར་དམིགས་ཡུལ་འགོ་བཙུགས་པའི་སྐབས་ལ་ཡ། ཨ་ནི་ད་འདི་སྐད་ལ་ཡ་རྩེད་མོ་རྩེ་ཡི་གོ་སྐབས་ཅིག་སྤྲད་ན། འདི་ངས་ཀྱང་ཤེས་ཀྱི་ཡོད། ངས་དེ་དུས་ག་ཚོད་སྔོན་མ་ཞུ་རྒྱུ་ཞུ། དང་པོ་ཐོག་དུས་ཁྱོད་ཚོ་ག་ཚོད་GCM་རྩེ་ཚར་ནས་ལོ་39་སླེབས་དུས་ག་ལེ་ག་ལེ་མར་ཕུད་བཅུག་ག་ལེ་ག་ལེ་མར་ཕུད་འགྲོ་གི་འདུག་ཨ་ནི་ཕུད་ནས་ཁྱེད་རང་དུས་ཚོད་རྫོགས་སོང་བསམ་པ་རེད། དེ་ང་ཚོས་ད་འདི་རྫོགས་ཡོད་མ་རེད། གཞི་ནས་འགོ་བཙུགས་ད་ད། ལོ་40་སླེབས་ནས་ཁྱོད་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་རེད། གོ་སྐབས་གཟེངས་སུ་ཐོན་པའི་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་མི་སྟོབས་ནག་འདི་གས་འཛོམས་ཡས་ཞེ་དྲག་ཁག་པོ་རེད། ད་དེ་ས་གནས་དེ་ང་ཚོ་རེད། རྒྱུན་ལས་འདི་གས་རེད། ད་ག་ནང་བཞིན་ཚེ་འཕེལ་ལགས་རེད། ད་ང་ཚོ་འདི་གས་ཚང་མ་ལོ། ང་ཚོ་ཚང་མ་ལ་གཅིག་ཡོད་རེད། ཀལ་ཅར་གཅིག་ཡོད་རེད། འདི་ང་ཚོའི་པེ་ཤན་འདི་རེད། ང་ནང་བཞིན་གྱི་ངས་འདིའི་ནང་སླེབས་ཚར་བ་རེད། ལོ་65། ད་64་ནས་མར་65་ལ་འགྲོ་གི་ཡོད་རེད་དེ། ད་འདོད་རྒྱུ་མུ་མཐུད་ནས་རྩེ་བསྡད་ཀྱི་ཡོད་རེད། ང་འདིར་ཡོང་ཡ་དེ་ཁྱོད་ཚོ་ལ་སེམས་ཤུགས་སྤར་ཡ་རེད། ཁྱོད་ཚོ་ངའི་ལོ་ཚོད་བར་དུ་ཁྱོད་ཚོ་རྩེ་ཐུབ་ཀྱི་རེད་ད་ཞེས་བྱས་ལབ་ཡོད་རེད། ད་དེ་རིང་དེ་ས་གནས་སྒང་ཏོག་ལ་ཕེབས་ཞོར་འདི་ང་ལ་དཔེ་མ་སྲིད་ཨི་མོ་ཤ་ནལ་འདུག་འགའ་ཤས་དེ་ཁྱེད་རང་ཚོ་སྐྱེས་ཡོད་རྒྱུ་མ་རེད་བསམ་གི་འདུག་ཟེར་ཨ། ང་སློབ་གྲྭ་ཐོན་རྗེས་ངའི་ལས་ཀ་དང་པོ་དེ་དབྱིན་ཇིའི་སྐུལ་ལ་ང་དེ་དགེ་རྒན་བྱེད་ག་ཡོང་པས། ལོ་45འི་སྔོན་ལ། ངས་དེ་དབྱིན་ཇིའི་སྐུལ་ལ་དགེ་རྒན་བྱས་བྱས་རེད་བ། འདི་ནས་ངའི་གི་མི་ཚེའི་ནང་གི་དགེ་རྒན་གྱི་ལས་ཀ་དེ་འགོ་བཙུགས་པ་རེད། ད་ལྟ་བར་དུ། དགེ་རྒན་བྱས་བསྡད་པ་རེད་བ། བྱས་ཙང་འདི་དཔེ་མ་སྲིད་ང་ལ་ས་གནས་དེ་ལ་དཔེ་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་ན་བསམས། ཨ་ནི་དེ་རིང་འདི་ཚང་མ་འཛོམས་ཤག་རྩེད་མོ་ཡག་པོ་རྩེ་རོགས་བྱེད། ད་དངོས་གནས་ཨ་བོ་རང་ལ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་མ་རེད། འདི་འདྲའི་ཐང་འདི་ད་ཐང་འདི་ཕ་གིར་འབུར་ཤག་འདི་ཚུར་ཐོན་ཤག་ལབ་ས་བསྡད་མི་འདུག་ད། ད་ཁྱེད་རང་ཚོ་སོ་སོའི་འབུར་འདི་ཆ་མེད་ཡག་ཐོག་གོན་ཡོད་ན་ནི་ངས་མི་ཤེས། རེད་བ། བྱས་ཙང་འདི་གཟབ་གཟབ་གནང་རོགས་བྱེད་ཞུ་ཡིན། ད་ད་ཅི་ཁོ་རང་སར་པ་རའི་སི་གསུང་བའི་དེ་འདི་རེད། ངས་ག་དུས་ནས་ཟེར་གྱི་ཡོད། ང་ཚོ་འདི་འགོ་བཙུགས་པའི་སྐབས་ལ་ཡིན་ནའི་ཚེ་རིང་ཡེ་ཤེས་དང་རྒྱུན་ལས་ང་ཚོ་ཚང་མ་གིས་དམིགས་ཡུལ་གཉིད་ལམ་ཅིག་བཏང་བྱས་ཕྱིན་པ་རེད། ཤེས་ཀྱི་ཡོད་མ་རེད། ཀ་ལི་མན་ཌུ་ལ་རྩེ་བའི་སྐབས་ལ་ཡ་འདི་འདྲ་ཡོང་གི་རེད་བསམ་མ་བྱུང་། ཐ་ན་ཇུ་ཏ་ཡང་བྱས་ནས་མི་ལ་ཡ་གི་ཡ་གི་བྱས་ཡོང་བྱས་འདི་འདྲ་བྱེད་ཀྱི་རེད་བསམ་མ། ད་ཁོ་གནས་བབ་འདི་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད་ང་ཚོ། འདི་སླེབས་དུས་ད། ད་ལོ་དེ་བཙུགས་པ་རེད། འདི་རྗེས་མ་ལོ་ལ་ས་ཆ་གཞན་དག་ཅིག་བཙུགས་པ་རེད། འདུག་མདོ་དེ་བྱས་ཅི་ལས་ཀ་ག་རེ་ཡིན་ནའི་ད་ག་རང་སི་ཊོབ་བྱས་དེ་ནི་ཡོང་ཡ་ཡོད་མ་རེད། བྱས་ཙང་ངས་ཞུ་གི་ཡོད། ང་ཚོ་ཡིན་ནའི་ནེ་ཤ་ནལ་ཊིམ་བདམས་དགོས་འདུག་ད་འདི་ནང་ནས་40་པ་ལ་སི་གི་ནེ་ཤ་ནལ་ཊིམ་བདམས། རེད་བ། ང་ཚོ་དེ་རིང་དེ་རྩེ་བའི་སྐབས་ནས་འདི་ནེ་ཤ་ནལ་ཊིམ་བདམས། འདི་ལ་ང་ཚོ་ནེ་ཤ་ནལ་ཊིམ་40་པ་ལ་སི་གི་སྒྲིག་ཆས་ཡོད། འཛམ་གླིང་ཡུལ་གྲུ་ཁག་ནང་ལ་ལོ་40 50 60་བར་དུ་རྦད་དེ་ཞེ་པོ་འགྲོ་བསྡད་ཡོད་རེད། འདི་འདྲས་ཀྱི་གོ་སྐབས་ཅིག་ང་ཚོ་ཟིན་དགོས་འདུག་བྱས་ཙང་ངས་དེ་རིང་འདིར་ཞུས་པའི་ཐོག་ནས་དེ་ཚེ་རིང་ཞིག་ལ་གསུངས་སོང་། ང་འདིའི་སྐོར་ལ་བཤད་རོགས་བྱས། ངས་དེ་ཞུས་པ་ཡིན། ང་ཚོས་ཀྱི་དེ་ལ་ཡ་འབད་བརྩོན་བྱས་ཡིན། དེ་རིང་འདི་ནང་ནས་རུ་ཁག་འདི་བདམས་པ་འདི་ཨ་ནི་རྗེས་མ་ང་ཚོ་ས་གནས་ག་བ་ག་བ་ལ་འགྲོ་ཐུབ་པའི་ཐབས་ཤེས་ཞུ་ཡ་ཡིན། འདི་བར་དུ་ངས་ད་ག་ཡིན། ཨ་ནི་ཚང་མ་ལ་དངོས་གནས་བྱ་བ་ལམ་ལྷོང་ཡོང་བ་བྱས། ཨ་ནི་ཁ་སང་སྔོན་མ་རེ་ཇི་སི་ཊ੍ރེ་ཤན་བྱས་པའི་སྐབས་ལ། ཁ་སང་སྔོན་མ་ང་ཚོའི་སེམས་པའི་ནང་ལ་རེ་ཇི་སི་ཊ੍ރེ་ཤན་བྱས་པའི་སྐབས་ལ་ཡ། དེ་དེབ་འགོད་བྱེད་དུས་ཙམ་པ་ལ་ཡ། ང་ཚོ་སེམས་པའི་ནང་ལ་ཟླ་བ་གཅིག་རྒྱབ་ཏུ་བཞག་ན་ཏག་ཏག་མ་རེད་ཟེར་ལ། བདུན་ཕྲག་གཅིག་གི་ནང་ལ་ཡ་ཁེངས་ཡོང་དུས་ཙམ་པ་མི་མང་འདི་གའི་ང་ཚོའི་ལས་ཀ་འདི་གའི་འགྲིག་ཤག་དངོས་གནས་ཡག་པོ་བྱས་ཤག་དེ་རྣམ་པ་ཚོ་གི་ལམ་སང་དེ་ལ་དང་ལེན་ལེན་བྱས། ཨ་ནི་ས་དེ་ག་ས་ག་ལ་ཁྱེད་རང་ཚོ་གི་རྦད་དེ་ཕེ་སི་བུག་དང་གདོང་འདི་ཚོའི་ནང་ལ་ཡ་ག་དུས་ནས་སྦྱོང་བརྡར་བྱས་བྱས། ཨ་ནི་དེ་རིགས་མང་པོ་ཅིག་ཟླ་ཉིན་རྩེ་མཁན་ཚང་མ་སླེབས་ཡོད་ན་ཧ་ལམ་མང་ཆེ་པའུན་10་10་10་ཆགས་ཡོད་རེད། དེ་ང་ཚོ་བོད་པའི་གི་རྩ་དོན་གྱི་ཆེད་དུ་ཆགས་ཡོད་རེད། ད་ཁྱེད་རང་དང་པོ་བསྡད་ཡོད་ན་ཁྱེད་རང་ནང་མི་དང་པོ་བསྡད་ཀྱི་རེད། ཁྱེད་རང་ནང་མི་དང་པོ་བསྡད་ཡོད་ན་བོད་པའི་སྤྱི་འཐུས་ང་རང་ཚོ་གི་ཁ་སང་སྔོན་མ་ཡ་གི་བཀའ་ཤག་ཐུག་པའི་སྐབས་ལ་ཞུ་རྒྱུ་བྱུང་། སྨན་ཁང་དེ་ཚོ་རེད་བ། སྨན་ཁང་དེ་ཚོ་མི་ན་ཚ་ནས་འགྲོ་ས་རེད། ང་ཚོ་མི་མ་ན་སྔོན་ནས་ལས་ཀ་དེ་བྱེད་དགོས་རེད། མ་ན་ཡང་ཐབས་ཤེས་གཏོང་དགོས་རེད་བ། བྱས་ཙང་འདིའི་སྔོན་འགོག་གི་ཆེད་དུ་ལས་ཀ་དེ་གལ་ཆེན་པོ་རེད། འཕྲོད་བསྟེན་བསམ་བློ་བཏང་། རྣམ་པ་ཚོ་དེ་རིང་དེ་འཛོམས་པའི་ཐོག་ནས་སྐྱིད་པོ་བདུན་ཕྲག་གཉིས་རིང་རེད། སོ་སོ་ལོ་30 40་ནང་ལ་མ་ཐུག་པའི་མི་ཚང་མ་དེ་ཐུག་ཡོང་གི་རེད། འདིའི་ནང་ནས་ཉུང་མཐའ་ལ་མི་15་ཙམ་ཅིག་ནི་ངའི་སྔོན་མ་སློབ་ཕྲུག་བྱས་ཡིན་རྒྱུ་རེད་ཤག་རྣམ་པ་ཚོ་དངོས་གནས་སོ་སོ་སྐྱིད་པོ་བྱས་ལྷོད་ལྷོད་བྱས་རྩེ། ཨ་ནི་དཔེ་དེ་ཧ་ཧུ་ཐོག་ནས་ང་ཚོས་ཨ་ནི་ད་ཅི་དེ་གསུངས་པ་ནང་བཞིན་ས་གནས་ཀྱི་སྒྲིག་འཛུགས་དེ་གས་ང་ཚོ་དཔེ་མ་སྲིད་གལ་ཆེན་པོ་བྱས་བྱས། ང་ཚོ་ཚང་མ་འགན་ཡོད་རྒྱུ། ང་ཚོ་གཞན་དག་གཅིག་པོ་མ་རེད། ང་ཚོ་ལ་འགན་ཡོད་རེད་བ། དེ་འདྲ་སོང་ཙང་ཚང་མ་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། འདི་ཚེ། རྒན་ལགས། Thank you. ད་ལོ་ང་ཚོ་upper་40+ national team བདམས་ཡོད་རེད་ད། དེ་བྱས་ནས་རྩེད་མོ་རྩེ་མཁན་ཚང་མ་ད་ཁྱོད་རང་ཚོ་པར་ཕོར་མེན་སི་ག་ཚོད་སྟོན་ཡོད་ན་སྟོན་རོགས་གནང་རོ། ཨ་ནི་འདི་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་རོ། ད་དེ་ང་ཚོ་ད་ལྟ་ཅེ་ནལ་ཁ་ཤས་ཅིག་ལ་དཀའ་ལས་རྒྱག་སྡོད་ད། ད་འགྲུབ་ཀྱི་རེད་མ་རེད་ད་ལབ་ཐུབ་ཀྱི་མེད་རོ། ཨ་ནི་འདི་ད་ང་རང་ཚོ་གི་རྒྱ་གར་གྱི་ས་མཚམས་ཕྱི་ལོགས་ལ་ཐབས་ཤེས་འདྲ་བོ་དེ་བྱེད་བསྡད་ཡོད། དེ་ཚོ་འགྲུབ་ན་ནི་well and good། མ་འགྲུབ་ན་རྒྱ་གར་ནང་ལོགས་ལ་བི་ཟི་བཟོ་གི་ཡིན་ད། ཊོར་ན་མེན་ཊི་མང་པོ་སྤེལ་ཡོད་རེད། ང་རང་ཚོ་རྩེ་ས་རོ། འདི་ནང་ལ་བི་ཟི་བཟོ་གི་ཡིན། ཨ་ནི་ང་ཚོ་གི་ད་ལྟ་ཨ་ཕ་གི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་སྒང་ལ་ཁྱེད་རྣམ་པ་གཟིགས་ཡོད་ཀྱི་རེད། ཁ་སང་སྐུ་མདུན་མཇལ་ཁ་བཅར་བའི་སྐབས་ལ་ང་ཚོ་གི་ཨ་ཕ་གི་སྒྲིག་ཆས་དང་ཤོས་དེ་སྐུ་མདུན་ལ་ང་ཚོ་རྟེན་འབྲེལ་གྱི་མཚོན་བྱེད་ལ་ཡར་ཕུལ་ཡིན་རོ། ཨ་ནི་འདི་སྒྲིག་ཆས་དེ་ད་ལྟ་ང་ཚོ་ཉི་མ་ཁ་ཤས་ཤིག་ལ་ང་ཚོ་རྩར་སླེབས་རེད། སྒྲིག་ཆས་དེ་རོ། ཨ་ནི་ལཱ་སི་ཊི་ལ་ནི་ཊིམ་བདམས་པའི་སྐབས་ལ་ནི་ཊིམ་པི་ལེ་ཡར་ཚང་མ་ལ་འདུག་སྤྲད་འདུག་བྱས་རེད་ལོ། ཨ་ནི་ད་ལྟ་གལ་ཆེ་ཤོས་ཅིག་ང་ད་ལྟ་ཚེ་འཕེལ་ལགས་ང་གཉིས་ཆ་ཆེ་ཡིན་ས་རེད། ད་ལྟ་ཧོ་སི་ཊི་གི་ད་ང་ཚོ་out of the འདི་ཡིན་ད། field, out of the field། ཨ་ནི་ཕྱི་ལོགས་ལ་གནས་སྟངས་ཡང་ཅིག་སྙན་པོ་མེད་བརྗོད་དེ་འདྲ་བྱུང་བའི་སྐབས་ལ་ཧོ་སི་ཊི་ནས་ཨ་ནི་ང་ཚོ་ལ་ཀམ་པི་ལེན་སྤྲད་ན། མི་འདི་གིས་ཨ་ནི་ང་ཚོ་ལ་དཀའ་ངལ་སྤྲད་སོང་ལབ་ན། ཨ་ནི་ཁ་སང་ང་ཚོ་ཕིག་སི་ཅར་ཌོ་སྟོན་ཡས་སྐབས་ལ་ཞུས་ཡིན་རོ། ཀེབ་ཊན་མེ་ནེ་ཇར་ཚང་མ་ལ། འདི་མི་འདི་next morning དེ་ནི་མུབ་རེད་ལབ་ཡིན་ད་སྒང་ཏོག་ནས། མི་འདི་འགྲོ་ན་ནི་ཊིམ་འདི་རྩེ་ཡ་རེད། མི་འདི་མ་འགྲོ་ན་ཨ་ནི་ཊིམ་འདི་འདི་ན་འཛུལ་བཅུག་ཡ་མ་རེད་ད། འདི་ཅི་ནི་ང་ཚོ་ཚང་མ་འགན་བཞེས་རོགས་བྱེད་རོགས། འདིའི་གནས་སྟངས་འདི་སླེབས་ཀྱི་རེད་བསམ་གྱི་མི་འདུག་རོ། ཡིན་ན་ད་ ང་རང་ཚོ་བརྟན་པོ་བྱེད་ཡ་གལ་ཆེན་པོ་རེད་དོ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་རོ་ཚེ་བ་ལ། ཨ་ནི་འདི་ཡང་ཚང་མ་དགོངས་པ་བཞེས་རོགས་བྱེད་ལབ་ཡིན་མ་རེད་པས། ད་ཕལ་ཆེར་འདི་ག་རང་ཡིན་ཟེར་ན་ཁྱེད་རྣམ་པ་ནི་ཁྱེད་ཞུ་ཡ་ཡོད། ཞུ་ཡ་ཡོད། ཨ་ནི་ཁ་སང་ང་ཚོ་ད་ལྟ་ཨ་ཕ་གི་ད་ལྟ་ཡུ་ཊུབ་ཆེ་ནལ་བྱེད་རོགས་ད་ང་ཚོ་ལའིབ་ཊེ་ལི་ཀཱསྟ་འགྲོ་ས་བྱེད་རོགས། འདི་ཁ་སང་ཞོགས་ཀས་བར་དུ་ག་ཚོད་རེད། 200ཅིག་མ་གཏོགས་མི་འདུག་ང་ཚོ་རྩེད་མོ་རྩེ་བཞིན་400སླེབས་བསྡད་རོགས། ཨ་ནི་མདང་དགོང་ལ་བྱས་སབ་སི་ཀ་རའིབ་ཡག་པོ་ཞུ་གནང་ཤག་ད་400ཚང་མ་གནང་ཡིན་ས་རེད། ཨ་ནི་སྐྱེ་དམན་དང་སྤུན་ཀྱག་ལ་ལབ་ལ་ཡོད་རོགས། ང་ཚོ་ཡིན་ན་ད་སྐྱེ་དམན་གང་ཚད་བྱེད་ཡོད་ས་མ་རེད། ད་ལྟ་700མ་གཏོགས་སླེབས་མི་འདུག་ད་800སླེབས་རོགས། སྔོན་ཆད་ན་མི་400ལ་སྐྱེ་དམན་400ཡོད་རོགས། དེ་བཞིན་ཨ་ནི་སྤུ་གུ་ཡོད་རོགས། ད་སྔོན་ཆད་ན་1200སླེབས་དགོས་རེད། ད་འདི་ད་ལྟ་ཏོག་ཙམ་ཤུགས་རྒྱག་རོགས་བྱེད་རོགས། Okay, that's it. Thank you. ཨ་ནི་all the best ཚང་མ་ལ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ང་ཚོ་གུ་རུབ་པར་ཅིག་དང་གུ་རུབ་པར་དེ་རང་བསྡད་རོགས་བྱེད་ཨ། དུས་རང་ཞུ་རོགས་བྱེད། ང་ཚོ་བསྡད་དེ་རྒན་ལགས། རྒན་ལགས། ང་ཚོ་འདི་ནང་ལ་བསྡད་མ་རེད། ཁོང་ཚོ་ཚུར་ཤིབ་ཆོག་ང་ཚོ་བསྡད་ཤོག་ང་ཚོ་འདི་ག་འདྲ་བྱེད། ཡ་འདུག་བྱས་ཚར་སོང་། This group photo. བཀྲ་ཤིས་བདེ་ལེགས་རྒན་ལགས། བདེ་པོ་བདེ་རྐྱང་རྒན་ལགས། ཨ་ནི། ཡང་དེ་རྒྱལ་ས་ང་གཉིས་ཀྱིས་ཡང་དེ་ཡང་ཐུག་སོང་། ཁ་སང་ཉིན་ལ་ཡང་དེ་ཡང་ད་ཌོ་རོན་ཊོ་བྱས་ནས་ས་རྒྱང་སྒྲོག་སླེབས་བསྡད་ཡོད་རེད། ཨོ་ཡ། ད་ཨ་ཕ་དེ་རེད་ཡོད་ད། སིཀིམ་གྱི་རྒྱལ་ས་ལ་ང་ཚོ་རྩེ་གོ་རོ། རྒྱ་གར་རྒྱལ་ས་གི་འོག་ནས་འདུག་སོ་རྒྱག་གི་ལེ། ཚེ་འཕེལ་ལགས་ཀྱིས་ད་ལྟ་གཅིག་གསུང་གི་རོ། པར་རྒྱག་པར་རྒྱག་ཡག་ཊིམ་ཇར་སི་འདི་ང་རང་ཚོ་ལའི་སན་ཨོ་ཕི་སར་རྣམ་པ་ཚོ་ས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 ོ་རེ་སི་པེག་ཊིབ་ལའི་སན་ཨོ་ཕི་སར་ཡོད་རེད་བ། འདི་ལ་ཡ་ཇར་སི་ཆུ་ཚོད་1དང་ཕྱེད་ཀ་གཉིས་ལ་རྣམ་པ་ཚོ་གི་གནང་བ་ཡིན་ན། མ་གི་འདི་འོག་དེ་ལ་ཡ་ནང་ལོགས་ལ་པི་ལེ་ཡར་ཅེན་ཇིང་རུམ་A B་ཡོད་རེད། རྣམ་པ་ཚོ་སོ་སོ་ག་ཅིག་འདི་ནང་ལོགས་ལ་རྣམ་པ་ཚོ་གི་ཇར་སི་དེ་ན་ང་ཚོ་ཨིན་ཊར་ནེ་ཤ་ནལ་ཊོར་ན་མེན་ཊི་ནེ་ཤ་ནལ་ཊོར་ན་མེན་ཊི་ག་རེ།